ད་རྡོ་རྗེ་གསུམ་རྩ་རླུང་གི་གནད་ལྷག་པར་ཡང་འདུ་བ་ཆེ། དེ་ལ་གཉིས་ཏེ་དང་པོ་འགའ་ཞིག་ན་རེ། ཐེག་པ་ཆེན་པོ་གསང་སྔགས་ཀྱི་ཉམས་ལེན་ཐུན་མོང་མ་ཡིན་པ་དེ་ཐབས་ཀྱི་ལམ། ཐབས་ལམ་དང་གྲོལ་ལམ་ཟེར་བ། ཐབས་ཀྱི་ལམ་དེ་ག་ཟེར་ན། རྩ་རླུང་གི་གནད་ཟེར། རྩ་རླུང་གི་ཉམས་ལེན། རྩ་རླུང་གི་གནད་ཐིག་ལེ་གི་གདམས་པ་ཤིན་ཏུ་ཟབ་པར་འདོད། ཟབ་པའི་རྒྱུ་མཚན་ཡང་རྒྱུ་མཚན་ཉིད་ཀྱི་ཐེག་པ་ལས་ཁྱད་པར་དུ་འཕགས་པ། རྩ་རླུང་གི་ཉམས་ལེན་གསང་སྔགས་ལ་ཡོད་ཙང་ད་འདི་རེད་ཟེར་བ། འཕགས་པ་དང་ཁྱད་པར་དུ་འཕགས་པ། ད་ག་ནང་བཞིན་དེ་ནི་རྩ་རླུང་གི་ཉམས་ལེན་ལ་ཐབས་མང་ཞིང་ལམ་གཞན་པ་བས་མྱུར་བས་ཁྱད་པར་དུ་འཕགས་པ་དང་། དེ་གོམས་ཤིང་ཉམས་སུ་བླངས་པའི་ཉམས་དེ་ག་རེ་ཟེར་ན། ད་སོ་སོའི་མྱོང་བ་དེ་ག་རེ་ཡོང་ཟེར་ན། བདེ་གསལ་མི་རྟོག་པའི་ཏིང་ངེ་འཛིན་ཟེར་ད་སྐྱེ་བ་རེད། བདེ་བ་དང་གསལ་བ་དང་མི་རྟོག་པ་གསུམ་སྐྱེ་བས་ཁྱད་པར་དུ་འཕགས་པ་དང་། དེ་ལ་བརྟེན་ནས་དེ་ནི་འཇིག་རྟེན་ན་བདེ་སྐྱིད་སྙན་གྲགས། འོ་ད་ཡོན་ཏན་དཔལ་འབྱོར་མངའ་ཐང་ད་བསམ་མི་ཁྱབ་ཡོང་ཟེར། ད་ཡོན་ཏན་དཔག་ཏུ་མེད་པ་རྣམས་འབྱུང་བས་ཀྱང་ཁྱད་པར་དུ་འཕགས་པ་ཞེས་ཟེར། དེ་དང་རྩ་རླུང་ཉམས་ལེན་ན་དེ་ཚོ་གསུངས་བཞག་པ་རེད། ད་ག་རེད། ག་རང་གསུངས་ཡོད་རེད། འོ་རེད་དེ། རྩ་བ་ཐུག་ས་ཅིག་ལ་འདུག་ལྟ་བ་རེད་སོང་། གཉིས་པ་ཞལ་སྔ་ནས། སྤྱིར་ཆོས་ཀྱི་སྐུ་ལ་ནི་རྩ་རླུང་ཐིག་ལེ་ལ་ཐབས་ཀྱི་རིམ་པ་ཐམས་ཅད་ཀྱི་དང་པོ་ནས་མི་སྟོང་པ་བ་སྤུའི་རྩེ་མོ་ཙམ་ཡང་གཅིག་ཀྱང་མེད་དོ། ཐམས་ཅད་སྟོང་པ་ཉིད་ཀྱི་རང་བཞིན་རེད་གསུངས། ཆོས་ཀྱི་སྐུ་ལ་རྩ་རླུང་ཐིག་ལེ་དེ་ཐམས་ཅད་རང་བཞིན་སྟོང་པ་ཉིད་ཀྱི་ངང་དུ་གནས་པ། གཟུགས་ནས་རྣམ་མཁྱེན་བར་གྱི་ཆོས་ཐམས་ཅད་སྟོང་པ་ཉིད་ཡིན་ཟེར། དེ་ཡིན་ཙང་ད་དེ་དེ་ལ་གཞན་པ་ཚོ་ཡིན་ག་རེ་ཡང་མེད་ཅེས་ཟེར། འོ་ན་དེ་རྣམས་མ་བཤད་པ་ཉིད་ལ། འོ་ན་རྩ་རླུང་ཐིག་ལེའི་སྐོར་ལ་བཤད་ཡོད་མ་རེད་ཟེར་ན། དེ་རང་ལ་གྲུབ་པ་མེད། དེ་རང་ལ་གྲུབ་པ་མེད་ཀྱང་དེ་མ་རྟོགས་པ་རྟོགས་པར་བྱེད་པའི་ཐབས་རྩ་རླུང་གི་གདམས་པ་ལ་སོགས་པ་བསྟན་ནས་ཆོས་སྐུ་དེ་མངོན་དུ་བྱེད་པ་ཡིན། དེ་ཡོད་རེད་གསུངས་པ་རེད། ད་གདམས་པ་བསྟན་བཞག་པ་རེད། ང་ཚོ་ཉམས་ལེན་བྱས་ནས། ང་ཚོ་གྲོལ་ལམ་ཕྱག་རྒྱ་ཆེན་པོ། ཐབས་ལམ་ནཱ་རོ་ཆོས་དྲུག་དེ་ཚོ་རྣམ་པ་དེ་ཚང་མ་བསྟན་བཞག་པ་རེད། དེ་ཚོ་བསྟན་ནས་ཕྱག་རྒྱ་ཆེན་པོའི་གནས་ལུགས་མངོན་སུམ་དུ་རྟོགས་ཡ་དེ་འདྲ་ཡོད་རེད་གསུངས་ཡོད་པ་ལྟར་བྱས་པ་ཡིན། ཡིན་ན་ཡང་རྩ་རླུང་ཐིག་གི་གདམས་པ་ཉམས་སུ་ལེན་པར་བྱེད་པ་ལ། གནད་ལྷག་པར་ཡང་འདུ་བ་ཆེ། གནད་ལྷག་པར་འདུ་བ་ལ་དཔེ་གལ་ཆེན་པོ་ཡོད་གསུངས་པ་ལྟར་ཡིན་ཟེར། འདུ་བ་ཆེ། འོ་ན་འདུ་བའི་གནད་དེ་ཉམས་ལེན་ཅི་ལྟ་བུ་ཞིག་ཡིན། འོ་ན་འདུ་བའི་ནང་ལ་རྩ་རླུང་ཐིག་ལེ་ཉམས་ལེན་ག་འདྲ་ཅིག་ཡོད་རེད། ངས་གོ་མ་སོང་ཟེར། ཅིག་ཤོད་ཤོད་ཟེར་བ་ལ། རེད་བ། ཡིན་ན་དེ་ལ་ད་དང་པོ་དག་མ་དག་གཉིས་ཤེས་པ་བྱེད་སོང་། དག་པ་དང་མ་དག་པ་གཉིས་ང་ཚོ་ཤེས་དགོས། དག་པ་དེ་ག་རེ། མ་དག་པ་ག་རེ། གོང་དུ་བཤད་པའི་རྩ་རླུང་ཟབ་མོ་གོམས་ཀྱང་མ་དག་ན་ཉོན་མོངས་དུག་གསུམ་གྱི་རྙོག་དེ་དེ་ནི་དྭངས་པར་བྱེད་པའམ་དག་པར་བྱེད་པ་དེ་ནི། འོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལ་དགོངས་ནས་དགེ་སློང་རྣམས་ལུས་ངག་ཡིད་གསུམ་གྱི་སྐྱོན་སྡོམ་པར་བྱེད་སོ། ད་རྩ་རླུང་འདི་མ་དག་པ་ཟེར་ན་ཉོན་མོངས་པ་རེད་གསུངས་པ་རེད། ཉོན་མོངས་དེ་ཕར་དག་དགོས་ཁོ་རེད། འོ་ད་དེ་དག་པར་བྱེད་པ་ལ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དགེ་སློང་རྣམས་ལ་ལུས་ངག་ཡིད་གསུམ་དག་དགོས་རེད་གསུངས་པ་རེད། ད་དེ་རེད་གསུངས་པ་ལ། དགེ་སློང་རྣམས་ལུས་ངག་ཡིད་གསུམ་གྱི་སྐྱོན་སྡོམ་པར་གསུངས། དེ་ལྟར་ཡང་ད་ཁ་སང་གསུངས་པ་རེད། སོ་སོ་ཐར་པའི་མདོ་ལས། ལུས་ཀྱི་སྡོམ་པ་ལེགས་པ་སྟེ། ངག་གི་སྡོམ་པ་ལེགས་པ་ཡིན། ཡིད་ཀྱི་སྡོམ་པ་ལེགས་པ་སྟེ། ཐམས་ཅད་དུ་ནི་སྡོམ་པ་ལེགས། ལུས་ངག་ཡིད་གསུམ་ཚང་གི་དེ་ནི་སྐྱོན་དེ་ག་དེ་ཕར་བསྡམ་དགོས་རེད་གསུངས། ཀུན་ཏུ་སྡོམ་པའི་དགེ་སློང་དེ་ནི། དེ་ནི་སྡིག་པ་ཀུན་ལས་ཡོངས་སུ་གྲོལ། སྡིག་པ་མི་དགེ་བ་མཐའ་དག་ལས་ཡོངས་སུ་གྲོལ་ཏེ་དེ་ནི་ཐར་པ་ཐོབ་པ་རེད་གསུངས་ཡོད་པ་རེད། ཞེས་གསུངས་པས། འོ་ན་ཁྱེད་ཀྱིས་མ་དག་པ་དུག་གསུམ་ལ་སྡིག་པ་ཟེར་རམ་སྙམ་ན། འོ་ད་དུག་གསུམ་པོ་དེ་ཡོད་མེད་ལ་དག་མ་དག་གཉིས། ཁྱོད་ཀྱིས་མ་དག་པ་གསུམ་ལ་སྡིག་པ་རེད་པས་ཟེར་ན། འོ་ད་དེ་རེད་གསུངས་པ་རེད། དུག་གསུམ་པོ་དེ་ཡོད་མེད་ལ་དག་མ་དག་གཉིས། དེ་ལ་དགེ་བ་དང་སྡིག་པ་གཉིས་སུ་གསུངས་འདུག་བ། དག་པ་དེ་ལ་དགེ་བ་ཟེར་གི་རེད། མ་དག་པ་དེ་ལ་སྡིག་པ་ཟེར་གི་རེད་གསུངས་པ་དང་གཉིས་སུ་གནས་ཏེ། དེ་ལྟར་ཡང་སློབ་དཔོན་འཕགས་པའི་མགོན་པོ་ཀླུ་སྒྲུབ་གསུངས་ཡོད་པ་དང་། འདོད་ཆགས་ཞེ་སྡང་གཏི་མུག་གསུམ། བདེ་སྐྱིད་ལས་ནི་མི་དགེ་བ། དུ་ཕར་ཐག་བཅད། མ་ཆགས་ཞེ་སྡང་གཏི་མུག་མེད། བདེ་སྐྱིད་ལས་ནི་དགེ་བ་གོ། དེ་ཟེར་བདེ་སྐྱིད་ལས་མི་དགེ་བ་ཟེར་དེ་གལ་ཆེན་པོ་རེད། མ་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་མི་དགེ་བ་བྱེད། དེས་ཀུན་ནས་བསླངས་ནས་དེ་ནི་ཅིག་ལུས་ངག་གི་བྱ་བྱེད་ཐམས་ཅད་དེ་ཡང་མི་དགེ་བ་ཡིན་གསུངས་པ་རེད། དེ་ལ་བརྟེན་པའི་སྡུག་བསྔལ་ཡོང་བ་རེད། ད་སེམས་འདོད་ཆགས་མེད་པ། ཞེ་སྡང་མེད་པ། གཏི་མུག་མེད་པ་དེ་ཁོ་རང་དགེ་བ་རེད། དེས་ཀུན་ནས་བསླངས་ནས་བྱས་པའི་བྱ་བ་ཐམས་ཅད་དགེ་བ་རེད་གསུངས། བདེ་སྐྱིད་ལྡན་པའི་དགེ་བའོ་ཞེས་གསུངས་སོ། དེའི་དོན་ནི་ད་གང་ཟེར་ན། སྤྱིར་ལུས་ངག་ཡིད་གསུམ་གྱི་སྐྱོན་རྣམས་བསྡམས་པས་ལུས་ངག་ཡིད་གསུམ་ལས་སུ་རུང་བ་ལས་རང་གི་རྩ་རླུང་གི་སྐྱོན་དག་ཅིང་ཡོན་ཏན་རྣམས་འབྱུང་བ། ལུས་ཀྱི་སྒོ་ནས་ད་སྲོག་གཅོད་པ་ལ་སོགས་པ་སྤངས་ཏེ་ལུས་ཀྱི་སྤྱོད་ལམ་དག་པ་རེད། ངག་གི་རྫུན་ལ་སོགས་པ་དག་འོང་དུས་ཀ་ངག་དག་པ་རེད། ཡིད་འདོད་ཆགས་ལ་སོགས་པ་དག་འོང་དུས་ཀ་དག་འོང་དུས་འདོད་ཆགས་ལ་སོགས་པ་དག་འོང་དུས་ཀ་ཡིད་དག་པ། འོ་ཙམ་བྱས་སོ། སྤྱིར་ལུས་ངག་ཡིད་གསུམ་གྱི་སྐྱོན་རྣམས་བསྡམས་པས་དེ་ནི་ལུས་ངག་ཡིད་གསུམ་ལས་སུ་རུང་བ་ལས་རང་གི་རྩ་རླུང་གི་སྐྱོན་དག་ཅིང་ཡོན་ཏན་རྣམས་འབྱུང་བ་དེ་ང་ཚོ་རྩ་རླུང་སྒོམ་ཡག་གཙོ་བོ་དེ་རེད། འབྱུང་། བྱེ་བྲག་ཏུ་སེམས་ཀྱི་རྩ་དང་ལུས་ཀྱི་རྩ་གཉིས་ཡོད་རེད་གསུངས་པ། དང་པོ་སེམས་རྩའི་སྐྱོན་དེ་ག་རེ་ཟེར་ན། ཉོན་མོངས་པ་དཔེར་ན་འདོད་ཆགས་ལྟ་བུ་ཆ་བཞག་ཉོན་མོངས་པ་འདོད་ཆགས་ཀྱི་རྟོག་པ་ཕྲ་རགས་གང་སྐྱེས་པ་དེ་བསྡམས་པ། སེམས་ཀྱི་དེ་ཚོ་བསྡམས། འདོད་ཆགས་སེམས་ལ་ཡོང་མ་བཅུག་པ། འདོད་ཆགས་ཕར་སྤངས་སོང་བ། དེ་བསྡམས་དང་དག་པར་བྱས་པས། དེ་ནས་གཉིས་པ་ལུས་ཀྱི་རྩ་མི་ཚངས་པར་སྤྱོད་པ་ལ་སོགས་པ་དེ་ནི་ལས་བྱེད་པ་རྣམས་དག་ནས། དེ་ནི་མི་ཚངས་པར་སྤྱོད་པ་ལ་སོགས་པ་དེ་ནི་ལུས་ལ་བརྟེན་པའི་དེ་ནི་འདོད་ཆགས་ཀྱི་བྱ་བ་དེ་ཚོ་ཕར་སྤངས་འགྲོ་གི་རེད་གསུངས་པ་རེད། ལ་སོགས་པའི་ལས་བྱེད་པ་རྣམས་དག་ནས་དེ་ནི་ཡོན་ཏན། ལུས་སེམས་ལ་ཡོན་ཏན་རྒྱ་ཆེན་པོ་ཡོང་གི་རེད་གསུངས་པ་རྣམས་བྱུང་། ད་ནི་ངག་རླུང་གི་སྐྱོན་སོགས། ངག་རླུང་གི་སྐྱོན་རྫུན་ལ་སོགས་པ། རྫུན་ཕྲ་མ་ལ་སོགས་པ་རྣམས་བསྡམས་པས་རླུང་ལས་སུ་རུང་བའི་ཡོན་ཏན་རྣམས་བྱུང་། ངག་དགའ་ཞིང་བདེན་པར་སྨྲ་བ། ད་སངས་རྒྱས་སེམས་ཅན་དམ་པའི་ཆོས་ནི་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ། དོན་བཟང་པོ། ཚིག་འབྲུ་བཟང་པོ་སྟེ། སོ་སོ་བ་ཚིག་ཏུ་ཚང་མ་ངག་གི་སྐྱོན་ཕར་བྲལ་སོང་བའི་ཀློང་ལས་བྱུང་བ་རེད་གསུངས་པ་ཡིན་ན་བྱུང་། ད་དེ་རྗེས། ཐིག་ལེ་ཡིད་རེད། ཡ་ཐིག་ལེ་ཡིད་ཀྱི་སྐྱོན་བརྣབ་སེམས་གནོད་སེམས་ལོག་ལྟ་ཚོ་ཡིན་པ་རེད་ཟེར་སོགས་པ་རྣམས་བསྡམས་པས་ཐིག་ལེའི་དྲི་མ་དག་པས་ཐིག་ལེའི་སྐྱོན་དེ་ཚོ་ཕར་དག་འོང་དུས་ག་ལ་དྭངས་མ་ལུས་ལ་དེ་ནི་དྭངས་མ་འཕེལ་བར་འགྱུར་རོ་ཟེར། འདུལ་བ་ནང་དུ་ད་ཞིབ་ཏུ་གསུངས་བཞག་སོང་བ་དེ། འགྱུར་རོ། གནད་གཉིས་པོ་དེ་འདྲའི་གཉིས་ཀྱི་ད་ལུས་སེམས་གཉིས་ལ་ཚོགས་སོང་བ། གནད་གཉིས་པོ་དེ་ལྟར་དུ་དུག་གསུམ་པོ་ལས་སུ་རུང་བས། དུག་གསུམ་པོ་དེ་ད་དུག་གསུམ་གྱི་གཞན་དབང་དུ་མ་སོང་། དུག་གསུམ་དེ་ཕར་དག་པར་བྱེད། དུག་གསུམ་ལས་སུ་རུང་བས། དྭངས་མའི་རྩ་གསུམ་འཁོར་ལོ་བཞིན། ད་ལུས་ནང་གི་དྭངས་མ་ཐིག་ལེ་ལ་སོགས་པ་དྭངས་མའི་རྩ་གསུམ། རྩ་དབུ་མ་རྒྱུ་མ། རྩ་དབུ་མ་ལོང་མ་རྐྱང་མ་ཟེར་ཡོང་ད་འཁོར་ལོ། ད་འཁོར་ལོ་བཞི་གསུམ། འཁོར་ལོ་བཞི་རིམ་གྱིས་གང་བས་དེ་ནི་གང་འོང་དུས་གང་སེམས་གནས་པར་ད། སེམས་དེ་གང་ལ་གནས་འོང་དུས་གང་ལ་དེ་ནི་བསམ་གཏན་བཞི། བསམ་གཏན་བཞི། དེའི་དུས་གང་ལ་དགེ་སྦྱོང་གི་འབྲས་བུ་བཞི། རྒྱུན་ཞུགས། ཕྱིར་འོང་། ཕྱིར་མི་འོང་། དགྲ་བཅོམ་པ། འོ་ད་དུག་གསུམ་པོ་སངས། འོ་ད་དེ་བྱང་ཆུབ་སེམས་དཔའ་ཞིག་ནི་ས་དང་པོ་ནས་ས་10བར། ས་དང་ལམ་གྱི་ཡོན་ཏན་རྣམས་མཐར་ཐུག་པའི་དུས་ན་ཡང་། དེ་ནི་མཐར་ཐུག་སངས་རྒྱས་འོང་དུས་གང་སྟོབས་བཅུ་སུ་ད་དེ་ནས་བྱུང་བར་སོང་བ་རེད། རྒྱུ་ནི་དེ་ནི་སྟོབས་བཅུ་ལ་སོགས་པ་ད་ཡོང་ཡག་གི་ད་རྒྱུ་རྐྱེན་རྟེན་འབྲེལ་དེ་འདྲ་ཡིན་གསུངས་པ་རེད། ད་དེ་དཔེ་རྩ་ཆེན་པོ་གསུངས་འདུག་བ། སངས་རྒྱས་བསྟན་པའི་ད་ངོ་སྤྲོད་ངོ་མ་ད་འདུག་སེ་གནང་དགོས་པ་རེད། སངས་རྒྱས་བསྟན་པ་ཟེར་བ་ད་འདུག་སེ་ངོ་སྤྲོད་དགོས་གསུངས་པ་རེད། འཛིན་སྟངས་ཉམས་ལེན་བྱེད་སྟངས་འདུག་སེ་རེད། ངོ་ད་འོ་གསུངས་པ་བྱུང་། སྤྱིར་རྩ་རླུང་ཐིག་ལེ་གསུམ་སྡོམ་བྱེད་ཀྱི་ད་དགེ་སློང་གི་སྡོམ་སེམས་བརྟན་པོའི་སྡོམ་པ་ཟེར། ད་དགེ་སློང་ལྟ་བུ་ཅིག་གིས་ཉམས་ལེན་ཡག་པོ་བྱས་འོང་ན་ད་དེ་རྩ་རླུང་གི་ཉམས་ལེན་འདུག་སེ་ཡོང་གསུངས་པ་རེད། ཡང་ཅིག་འདི་གསང་སྔགས་གསུངས་པ་ནང་བཞིན་གྱི་ཅིག་རྩ་དང་རླུང་དང་དེ་འདྲ་བྱས། དེ་ནས་རླུང་གི་དེ་ནས་རླུང་ཚུར་རྔུབ། དེ་ནས་དབུགས་བཟུང་དེ་འདྲ་བྱས། དེ་འདྲ་གི་དེ་ཡོད་མ་རེད་གསུངས་པ་རེད། ཡིན་ན་ཉམས་ལེན་ངོ་མ་ད་དེ་རེད་གསུངས་པ་རེད། གསང་སྔགས་ཉམས་ལེན་བྱས། རྩ་རླུང་ཉམས་ལེན་བྱས་དེ་རེད་གསུངས་པ་རེད། ཉོན་མོངས་འཇོམས་པར་བྱེད་པའི་ཐབས་ལ་རྩ་རླུང་ཉམས་ལེན་བྱེད་དགོས། སངས་རྒྱས་ཐོབ་པར་བྱེད་པའི་ཐབས་ལ་རྩ་རླུང་ཉམས་ལེན་བྱེད་དགོས་རེད། འོ་ད་དེ་ཞིབ་ཕྲ་དེ་ད་འདུལ་བའི་ནང་དུ་ཞུ་བ་རེད་གསུངས་པ་རེད། བརྟན་པོར་སྡོམ་པར་བྱེད་པའོ། དེས་ན་འཁོར་ལོ་བཞི་དང་ད་ཉན་ཐོས་སྡེ་པ་བཞི། ད་ང་ཚོ་དེ་འདྲ་ཡོད་པ་ཚང་མ་འབྲེལ་བ་འདུག་ད་འདུག་འབྲེལ་བ་ཡོད་རེད་གསུངས་པ། ད་རྩ་འཁོར་ལོ་བཞི་གསུངས་ཡག་དང་བདེན་པ་བཞི་འགྲོ་སྟངས་དང་ད་ག་ནང་བཞིན་ད་བཞི་བཞི་མང་པོ་ཡོད་འདུག་ཚང་མ་འདུག་ཕར་འབྲེལ་བ་ཚུལ་དཔེ་འབྲེལ་བ་ཚུལ་ཡོད་གསུངས་པ། ད་སྡེ་པ་བཞི། འཁོར་ལོ་བཞི་དང་སྡེ་པ་བཞི་བཀྲལ་བའི་རྒྱུ་མཚན་ཡང་དེ་ཡིན། ལར་ཟབ་མོ་རྩ་རླུང་གི་གདམས་པ་ལ་ལྷག་པར་ཡང་འདུལ་བར་གསུངས་པའི་དེ་ནི་ཉམས་ལེན་གྱི་གནད་དེ་ལྟ་བུ་གལ་ཆེ་གསུངས་པ། ཇི་ལྟར་ང་ཚོ་ཅིག་གསང་སྔགས་ཉམས་ལེན་བྱེད་དུས་གང་ལ་ཅིག་རབ་ཏུ་བྱུང་བའི་ཅིག་ཡོད་རེད། གོས་དཀར་སྤྱང་པོ་ཅན་གྱི་བསྡད་སུ་ཡོད་རེད། སོ་སོ་སོ་ཡོད་རེད། ཡག་པོ་རེད། གོ་རེད། ཁོང་ཚང་མ། ཡིན་ན་ད་འདུལ་བ་ཉམས་ལེན་བྱེད་མཁན་ཚོ་འདུག་བསམ་འདུག་བཏང་དགོས་རེད་སོང་རེད། ཁྱེད་སོང་ང་འདུལ་བ་དེ་རྩ་ཆེན་པོ་ཞེ་པོ་བརྩི་བ་རེད། འདི་སྟོན་པ་རྫོགས་པ་སངས་རྒྱས་ཀྱིས་གསུངས་བཞག་པ་ཅིག་རེད། འདི་ཚོའི་གསུང་འབུམ་གྱི་དུས་རབས་12པའི་ནང་ད་འདི་འདྲ་ཅིག་རྩ་ཆེན་པོ་གསུངས་པ་རེད། ད་དེང་སང་ང་ཚོ་ད་འཛམ་བུ་གླིང་སྒོ་ཕྱེ་བཞག་པ་རེད། ནང་པའི་རྒྱལ་ཁབ་ད་ག་ས་ག་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འགྲིམ་འགྲུལ་དེ་ཚོ་ལ་བརྟེན་ནས་ང་ཚོ་གསང་སྔགས་ཉམས་ལེན་བྱེད་མཁན་ང་ཚོ་གྲྭ་པ་ཚོ་དགེ་སློང་ཚོ་གཟབ་གཟབ་མ་བྱས་ན་དེ་ནི་ཁོ་ཚོ་ཁོ་རང་ཚོ་གཟིགས་འདུག་བ། ཁྱེད་ཚོ་ས་ཁྱེད་ཚོ་གསན་ཡོད་རེད། གསང་སྔགས་ཉམས་ལེན་བྱེད་མཁན་དེ་འདུལ་བ་ཉམས་ལེན་ཡོད་མ་རེད། ཁོ་ཚོ་དགེ་སློང་མ་རེད་ཟེར་གི་རེད། དགོང་དག་ཁ་ལག་ཟ་གི་རེད། དེ་ནས་ད་དེ་འདྲའི་གི་སྐྱོན་དེ་འདྲ་སོ་སོ་སྟོན་གི་རེད། དེ་ཚོ་ག་ཚོད་ཅིག་ཚོད་གསུང་དགོས་ཀྱི་མགོ་དེ་གསུངས་སོང་ང་ཁོ་བོ་ན་ང་གསང་སྔགས་ཀྱི་རྣལ་འབྱོར་པ་ཅིག་ཡིན། སྤྱོད་པ་འདུལ་བ་དེ་དམ་པ་ཡིན། ད་དེང་སང་དེ་འདྲའི་ཅིག་ཉམས་ལེན་བྱེད་འགྲོ་དང་འཛམ་བུ་གླིང་ག་བ་ག་གྱུར་དང་ཐེག་དམན་གྱི་ནང་པའི་གི་རྒྱལ་ཁབ་སུ་གྱུར་དང་དེ་ནང་བཞིན་གྱུར་དང་རྩོད་པ་ཁྱིམ་ཡོད་མ་རེད། ད་སྤོབས་པ་ཡོད་རེད། ཐེག་ཆེན་དག་སའི་གི་ལུང་པར་གྱུར་དང་འདི་ཉམས་ལེན་བྱེད་དང་རྩོད་པ་ཁྱིམ་ཡོད་མ་རེད། སྤོབས་པ་ཅན་འགྲོ་ཡ་རེད། ཁྱོད་ནས་རེད་དོ་བ། སང་ཉིན་མི་ཀྱང་ཚེ་ཚེ་སངས་རྒྱས་བསྟན་པ་སྤྱི་ལ་ཕན་ཡག་གི་ཆོས་ཅིག་རེད་མ་གཏོགས་ཅིག་གི་ང་ཚོ་དེ་འབྲི་གུང་བཀའ་བརྒྱུད་རེད་ཟེར་སྐད་ཆ་ཡོད་མ་རེད་དེ། སངས་རྒྱས་བསྟན་པའི་སྤྱིའི་མཛེས་རྒྱན་ཅིག་རེད། གསལ་བྱེད་ཅིག་རེད། ང་ཚོ་ཐམས་ཅད་ཤུགས་རྒྱག་པ་ཅིག་རེད། དོ་རུང་སང་ཉིན་ད་ཡང་སྲིད་ཡོང་གི་རེད། ད་ལྟ་ནི་རྡོ་རྗེ་གསུམ་སྙིང་ལ་རྡོ་རྗེ་གི་རྩ་རླུང་ཐིག་ལེ་ཁྱད་པར་དུ་ཟབ་བྱ་བ་དེ་ལ་གཉིས་ཡོད་གསུངས་པ། སྙིགས་མ། སྙིགས་མ་ཟེར་ན་རོ་ཏོ་ཟེར་རེད། ང་ཚོ་གད་སྙིགས་ཟེར་བ་དེ་རེད། གད་སྙིགས་སྙིགས་མ་རོ་ཏོ། ཡིན་ཙང་ཉོན་མོངས་པ་སྙིགས་མ་རེད། རོ་ཏོ་རེད། སེམས་ཀྱི་རོ་ཏོ་རེད། རེད་བ། ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་དེ་སེམས་ཀྱི་རོ་ཏོ་རེད། སྙིགས་མ་རེད། སེམས་ཀྱི་གད་སྙིགས་རེད། རེད་བ། དེ་ང་ཚོ་བདག་པོ་རྒྱག་དགོས་རེད་ད། དེ་ག་པ་གཡུག་ལ་དེ་ཟེར་བ། འདི་ལ་གཉིས་ཏེ། དང་པོ་འགའ་ཞིག་ན་རེ་དུག་གསུམ་གྱི་བྱེད་པས། འདོད་ཆགས་ཞེ་སྡང་གཏི་མུག་དུག་གསུམ་གྱི་བྱེད་ལས་ཏེ་བྱེད་པས་རྩ་རླུང་ཐིག་ལེ་མ་གསུམ་མ་དག་དེ་ཡང་ཞེ་སྡང་གི་རླུང་མ་དག་གཏི་མུག་གི་རྩ་མ་དག་འདོད་ཆགས་ཀྱི་དེ་ནི་འདོད་ཆགས་ཅན་གྱི་ཐིག་ལེ་མ་དག་པས། མ་དག་པའི་འདུས་གང་ལ་དང་པོ་ནི་འདི་གསུམ་དག་པར་བྱེད་དགོས། དང་པོ་འདི་གསུམ་དག་ནས་དེ་ནི་གཞི་ནས་རྩ་རླུང་ཐིག་ལེ་ཉམས་ལེན་བྱེད་དགོས་རེད་གསུང་གི་རེད། གཉིས་པ་ཞེས་པ་ནི། དེ་ཡིན་པར་མཐུན། ད་རེད་གསུང་བ་རེད། ད་ཁོ་རེད་གསུང་བ་རེད། ག་ཚད་ཐུབ་ཐུབ་དག་པ་རེད། རེད་དེ་གསུང་བ་མཐུན་ཏེ། འདི་ནི་དེ་གསུམ་མ་དག་པ་ཁོ་ན་ལ་བརྟེན་ནས་དེ་ནི་ལམ་དང་མཐར་ཐུག་གི་ཡོན་ཏན་སྐྱེ་བ་ཡིན། ཉོན་མོངས་ལ་བརྟེན་ནས་ཉོན་མོངས་ལ་དེ་ནི་ཅིག་སྤང་གཉེན་བྱས་ནས་དེ་ནི་དེ་ལ་བརྟེན་ནས་དེ་ནི་ཐར་པ་དེ་ཐོབ་དགོས་རེད་གསུང་བ་རེད། གནད་འགག་ཆུང་བ་དེ། དང་པོ་ནི་ཉོན་མོངས་མེད་ན་ཉམས་ལེན་བྱེད་དགོས་ཡོད་མ་རེད། ཉོན་མོངས་ཡོད་ཙང་ཡོངས་སུ་ཉམས་ལེན་བྱེད་དགོས་རེད་ཅེས་གསུངས་པ་རེད། དེ་ལ་མུ་གསུམ་ཡིན་ཏེ་ཟེར། མུ་གསུམ། དང་པོ་ནི་རྩ། དང་པོ་ནི་རྒྱུ། ད་རྒྱུ་དེ་དེ་ནི་རྩ་རླུང་མ་དག་པ་དང་བཅས་པའི་གང་ཟག་ཅིག་མིན་པ་མི་འབྱུང་གསུངས། ང་ཚོ་འཁོར་བའི་སེམས་ཅན་གསུངས་པ། འཁོར་བའི་སེམས་ཅན་ཚོ་དེ་ནི་རྩ་རླུང་མ་དག་པ་ཅིག་གང་ཟག་ཅིག་དེ་འདྲ་ཅིག་རེད་མ་གཏོགས་དེ་དག་པ་ཅིག་ཡོད་མ་རེད་གསུངས། ཉོན་མོངས་དང་བཅས་པའི་སེམས་ཅན་རེད་གསུངས་པ་ད། རྒྱུ་མེད་པ་ལ་འབྲས་བུ་མི་འབྱུང་བའི་ཕྱིར་རོ། མ་དག་པའི་རྒྱུ་དེ་མེད་ན་དག་པའི་འབྲས་བུ་དེ་ཡོང་ཡ་ཡོད་མ་རེད་གསུངས་པ་རེད། མ་དག་པའི་རྒྱུ་དེ་ཡོད་ཙང་དེ་ནི་དག་པའི་འབྲས་བུ་དེ་ཡོང་དགོས་རེད་གསུངས་པ་རེད། འབྱུང་བའི་ཕྱིར་རོ། གཉིས་པ་དག་པར་བྱས་ཟིན་པའི་གང་ཟག་ནི་ཟེར་བ། ཉོན་མོངས་པ་སྒྲིབ་པ་དེ་དག་སོང་ན་གསུངས། དག་པར་བྱས་ཟིན་པའི་གང་ཟག་ནི་དེ་ནི་བྱ་བ་སྐོར་ཞིག་ཐོན་པའི་སྐྱེས་བུ་དང་འདྲ། དེ་ནི་བྱ་བ་ཅིག་བྱས་ཟིན་པ་ནང་བཞིན་ཅིག་བྱས་ཟིན་ན་ང་རྒྱལ་བྱེད་དགོས་ཡོད་མ་རེད་གསུངས། ཐོན་པའི་སྐྱེས་བུ་དང་འདྲ་སྟེ། སྔོན་ནས་རང་རྒྱུད་དག་པར་བྱས་ཟིན་པའི་ཕྱིར་རོ། རང་རྒྱུད་དག་ཚར་རེད། དེ་ཉམས་ལེན་ཆོས་ཉམས་ལེན་བྱེད་དགོས་ཡོད་མ་རེད། གསུམ་པ་འདི་ཡོད་པར་བརྟེན་ནས་མ་དག་པ་འདི་ཡོད་པར་བརྟེན་ནས་གསུངས། དེ་ཉམས་སུ་ལེན་པ། ཉམས་སུ་ལེན་པ་ནས་ལམ་གྱི་ཡོན་ཏན། ལམ་གྱི་ཡོན་ཏན་ནས་མཐར་ཐུག་གི་བར་དུ་སྐྱེ་བ་ཡིན། དེ་ནི་མ་དག་པ་དེ་ལ་བརྟེན་ནས་དེ་ནི་ཆོས་ཉམས་ལེན་བྱས་ནས། དེ་ལམ་རིམ་པ་བཞིན་དུ་བགྲོད་ནས་དེ་མཐར་ཐུག་གི་སངས་རྒྱས་ཀྱི་ཡོན་ཏན་དེ་སྐྱེ་དགོས་རེད་གསུངས། ད་བར་དུ་སྐྱེ་བ་ཡིན་ཏེ། འདི་དང་པོ་ནས་མེད་པ་བེམ་པོ་ལྟ་བུ་ཡིན་ན་མོ་གཤམ་ལ་བུ་དང་ནམ་མཁའི་མེ་ཏོག་མི་འབྱུང་བའི་ཕྱིར། དང་པོ་ནས་ཉོན་མོངས་དེ་མེད་པ་ཡིན་ན་དེ་ནི་བེམ་པོ་ལ་བྱེད་རེད། བེམ་པོ་ལ་ཁོ་འགྱུར་བ་གང་ཡོད་མ་རེད། བེམ་པོ་ཡིན་ན་ད་དེ། འོ་དེ་ནི་མོ་གཤམ་གྱི་བུ་དང་དེ་ནམ་མཁའི་མེ་ཏོག་ནང་བཞིན་རེད། ཁོ་ལ་ རང་བཞིན་ཁོ་མ་གྲུབ་པར་ཡོད་མ་རེད། ངོ་ཤེས་ལོང་ཡོད་མ་རེད། ནམ་མཁའ་ལ་མེ་ཏོག་ཡོད་མ་རེད། མི་འབྱུང་བའི་ཕྱིར། དེ་འབྱུང་བར་བྱེད་པའི་བརྗོད་བྱའི་དོན་ནི། འོད་སྲུང་གིས་ཞུས་པའི་མདོ་ལས་བསྟན་ཏེ། དཔེ་ནི། ཇི་ལྟར་གྲོང་ཁྱེར་དབུས་ཀྱི་མི་གཙང་ལུད། དེ་ནི་བུ་རམ་ཤིང་པའི་ཞིང་ལ་ཕན། དེ་བཞིན་བྱང་ཆུབ་སེམས་དཔའི་ཉོན་མོངས་ལུད། རྒྱལ་དང་རྒྱལ་བའི་ཆོས་ལ་ཕན་པར་བྱེད། དཔེ་དེ། གྲོང་ཁྱེར་དབུས་ཀྱི་དེ་ནི་མི་གཙང་བ་རྩ་དོང་། ཆོས་ཀྱི་བཙོག་པ་ཅིག་མགོ་ནག་པ་ཅིག་དགོས་རེད། དེའི་བཙོག་པ་དེ་རུག་རུག་བྱས་ནས་ཞིང་ལ་བཏབ་ན། དེ་ནི་བུ་རམ་གྱི་ཞིང་འབྲས་ཞིང་ག་བ་ཡིན་ན་དེ་ཞིང་གི་ལོ་ཏོག་ཕུན་སུམ་ཚོགས་པ་སྐྱེ་ཡག་གི་རྒྱུ་གཅིག་རེད་གསུངས་པ་རེད། དཔེ་དེ་བཞིན་དུ་ང་ཚོ་ཉོན་མོངས་པ་དེ་ལ་བརྟེན་ནས་དེ་ཆོས་ཉམས་ལེན་བྱེད་འདོད་གང་ལ་ཉོན་མོངས་དེ་དེ་ནི་ཉོན་མོངས་དེ་ག་ཚད་རགས་པ་ཙམ་བྱས་ན་དེའི་གི་ཆོས་ཀྱི་དེ་ནི་སྤང་གཉེན་ཟེར་ན་ད་གཉེན་པོ་ཅིག་བསྟེན་འོང་དུས་གང་ལ་ཉོན་མོངས་ད་ལམ་ཁྱེར་གཉེན་པོ་ཟེར་བ་ད་ལམ་ཁྱེར་ཟེར་བ་རེད། དེ་ཉོན་མོངས་ལམ་ཁྱེར་རེད། ཉོན་མོངས་པ་ལམ་དུ་ཁྱེར་ཟེར་ན་ཉོན་མོངས་ངོ་བོ་དེ་ཅིག་བལྟ་འོང་དུས་གང་ལ། དེ་ནི་ཁོ་རང་བཞིན་དུ་མ་གྲུབ་པ་ཅིག་རྟོགས་འོང་དུས་གང་ལ་རིག་པའི་གི་རྩལ་དེ་དཔེ་རླབས་ཆེན་པོ་སྐྱེ་གི་རེད་གསུངས་པ་ད། བྱང་ཆུབ་སེམས་དཔའི་ཉོན་མོངས་ལུད། རྒྱལ་དང་རྒྱལ་བའི་ཆོས་ལ་ཕན་པར་བྱེད། ཅེས་གསུངས་སོ། དང་པོ་ནི། ཚིག་རྐང་གཉིས་ཀྱི་དཔེ་བསྟན་ཟེར་བ། དཔེར་ན་གྲོང་ཁྱེར་ཆེན་པོའི་དབུས་ཀྱི་མི་གཙང་བའི་རྫབ་ཆེན་པོ། ཤིན་ཏུ་མནམ་པ་ཟེར་ན་དྲི་མ་ངན་པ་ཟེར་བ་སྟེ། ཤིན་ཏུ་མནམ་པ་མཐོང་ན་སྐྱུག་བྲོ་བ། ཞེ་གཏིང་ནས་ལྡོག་པ་སོགས་ཞེ་གཏིང་ནས་ལོག་པ་ཞེ་གཏིང་ནས་ལྡོག་པར་བྱེད་ཀྱང་། བུ་རམ་གྱི་ཞིང་ལ་སོགས་ལོ་ཏོག་སྐྱེད་པར་བྱེད་པ་དེ་ལ་ཡོད་ན། སྐྱེད་པར་བྱེད་པ་དེ་ལ་དེ་འདྲའི་གི་ལུད་ཅིག་ཡོད་ན། དེ་ནི་ཕུན་སུམ་ཚོགས་པ་ལོ་ཏོག་ཕུན་སུམ་ཚོགས་པ་སྐྱེ་གི་རེད་གསུངས་པ་འབྱུང་ལ། དེ་འདྲའི་ལུད་དེ་མེད་ན་མི་འབྱུང་བ། དཔེ་དེ་བཞིན་དུ། གོང་གི་རྩ་རླུང་གི་ཐིག་ལེ་མ་དག་པ་འདམ་རྫབ་དང་འདྲ་བ། དུག་དང་ཉོན་མོངས་པའི་དུག་དང་བཅས་པ་དེས་རྒྱུ་བྱས། དེ་ཁོ་རང་རང་གི་སེམས་ལ་ཡོད་པ་ཅིག་སྐྱེ་བ་སྔ་མ་དང་ལྡན་པའི་གདམས་ངག་དེ་ལ་གནད་དུ་བསྣུན། བླ་མ་མཚན་ཉིད་དང་ལྡན་པ་ཅིག་གིས་དེ་ནི་ཕྱག་རྒྱ་ཆེན་པོའི་གདམས་ངག་ཅིག་གནད་འོང་དུས་ད་དེ་ལ་གནད་དུ་བསྣུན་ནས་ཉོན་མོངས་པའི་ངོ་བོ་ཁོ་རང་ལ་གནད་དུ་བསྣུན་ནས། བསྣུན་པའི་སྐབས་ལ་ཡོན་ཏན་གྱི་ཚོགས་གོང་གོང་དུ་འཕེལ་བ་སོགས་ཡོན་ཏན་གྱི་ཚོགས་གོང་ནས་གོང་དུ་འཕེལ་བར་བྱེད། དེས་ན་སྐྱོན་ཇི་ཙམ་ཆེ་བ་ན་ཡོན་ཏན་ཆེ་བ་དང་སྐྱོན་ག་ཚད་ཡོད་པ་དེ་དེ་ནི་དེ་ལ་ཡོན་ཏན་ཡོད་པ་གསུངས། ད་དེ་ཡང་སློབ་མ་ཆོས་ཉམས་ལེན་བྱེད་འདོད་ཡོད་མེད་ཀྱི་སྐོར་དང་། ང་དེ་འདྲ་ཅིག་དགོས་ཀྱི་འདུག་བླ་མ་དེ་ཁོང་ཚོ་ཆོས་དེ་ཞུ་གི་ཡིན། ང་ཉམས་ལེན་བྱེད་ཀྱི་ཡིན་བསམ་པའི་དེ་འདྲའི་གི་སེམས་ཤུགས། འོ་ཤུགས་ཆེན་པོ་ཅིག་དགོས་རེད། དེ་ན་དེ་ནི་ཡོན་ཏན་ཡོད་དགོས་རེད་གསུངས་བྱུང་། དེ་ལྟར་ཡིན་ན་སེམས་ཅན་རྣམས་ལ་དེ་ཉིད་མེད་པ་མེད་ན། ད་དེ་འདྲ་ཡིན་ན་སེམས་ཅན་རྣམས་ལ་ཉོན་མོངས་མེད་པ་ཡོད་མ་རེད། དེ་ཉིད་མེད་པ་མེད་སྙམ་ན། དེ་ཡོད་པ་ཙམ་གྱིས་མི་འཐད་སོ་མི་ཕན། ཐབས་ཀྱིས་ཟིན་དགོས་རེད། ཉོན་མོངས་ཡོད་པ་ཙམ་གྱིས་ཕན་མ་རེད། ཉོན་མོངས་དེ་ཐབས་ཀྱིས་ཟིན་དགོས་རེད། བླ་མ་གི་གདམས་ངག་གིས་ཟིན་དགོས་རེད་གསུངས་པ། ཐབས་དེ། ཐབས་ཀྱིས་ཟིན་དགོས། ཟིན་ན་མི་འབྱུང་བ་གང་ཡང་མེད་གསུངས། དེ་ཐབས་ཀྱིས་ཟིན་ན་ཉོན་མོངས་ཐམས་ཅད་སྤང་མ་ཐུབ་པ་གང་ཡང་ཡོད་མ་རེད་གསུངས་པ། མེད་དེ། དཔེར་ན་གསེར་དངུལ་ས་རྡོ་ཤིང་ལ་སོགས་པ་ལ་ཡང་ཐབས་ཀྱིས་བསྒྲུབས་ན་རྒྱལ་བའི་སྐུ་ཡང་བྱོན། གསེར་རྡོག་རྡོག་ཅིག་ཐབས་ཀྱིས་ཟིན་ན་གསེར་གྱི་རྒྱལ་བའི་སྐུ་གྲུབ་ཐུབ་པ། ད་ག་ནང་བཞིན་དངུལ། ས་ཡི་སྐུ། ཤིང་གི་སྐུ། རྒྱལ་བའི་སྐུ་རྩ་ཆེན་པོ་བརྩི་ཡ་དེ་རེད་བ། ང་ཚོ་ཡང་མཆོད་བཤམས་ནང་བཞག་ཅིག་ཕྱག་འཚལ་མཆོད་པ་ཕུལ་སའི་ཞིང་ལྟ་བུ་དེ་ཆགས་ཀྱི་རེད་གསུངས་པ་རེད། ཐབས་ཀྱིས་ཟིན་ན་སྐུ་ཡང་བྱོན་སོང་། ཐབས་ལྕགས་གསེར་དངུལ་དུ་བསྒྱུར་བ་ལྟ་བུ། ད་ག་ནང་བཞིན་གསེར་འགྱུར་རྩི་ཟེར་བ། གསེར་འགྱུར་རྩི་ཡིས་རྣམ་པ་མཆོག་བརླབས་པ། མི་གཙང་ལུས་འདི་ལ་ནི་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་སྒྱུར་བྱེད་པ། བྱང་ཆུབ་སེམས་ཞེས་ཟེར། ད་རྩ་ཆེན་པོ་དེ་བརྩི་ཡ་དེ་སྤྱོད་འཇུག་ལ་ཡོད་པ་དེ་ནང་བཞིན་ནས་ལྕགས་གསེར་དུ་བསྒྱུར་ཡ་དེ་གསེར་འགྱུར་གྱི་རྩི་དེ་ཡོད་ན་བསྒྱུར་ཐུབ་ཀྱི་རེད། དེ་ནང་བཞིན་བླ་མའི་གདམས་ངག་ཡོད་ན་ཉོན་མོངས་དེ། ཉོན་མོངས་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་བསྒྲལ་ཡ་བསྒྲལ་བྱེད་ཀྱི་ཉོན་མོངས་དེ། བླ་མའི་ཐབས་ཀྱིས་ཟིན་ན་ཉོན་མོངས་འདི་དེ་ནི་སངས་རྒྱས་ཀྱི་ཡེ་ཤེས་ཀྱི་ངོ་བོར་རྟོགས་ཐུབ་ཀྱི་རེད་གསུངས་པ། ཐབས་ལྕགས་ལ་གསེར་དངུལ་དུ་བསྒྱུར་བ་ལྟ་བུ་ཟེར་ཀྱང་། ད་ང་ཚོ་ཕ་མའི་མི་གཙང་བའི་ཐིག་ལེ་ལས་བྱུང་བ་ལུས་མི་གཙང་བ་རེད། མི་གཙང་བ་ཅིག་བྱུང་བ་འདུག་པ་ལྟ་བུ། འོ་དེ། དེ་འདྲའི་ཅིག་ལུས་མི་གཙང་བ་བཙོག་པ་ཐམས་ཅད་ཀྱི་འབྱུང་ཁུངས་རེད་དེ། བྱང་ཆུབ་ཀྱི་སེམས་དང་དེ་ནི་ཕྱག་རྒྱ་ཆེན་པོའི་ཐབས་ཀྱིས་ཟིན་འོང་ན། དེ་ནི་བྱང་ཆུབ་སེམས་དཔའ་སངས་རྒྱས་ཟེར་མཁན་ཐམས་ཅད་ཀྱི་དེ་ནི་ཅིག་སྐྱབས་གནས་བརྩི་ས་རྩ་ཆེན་པོ་ཅིག་བཞག་ས་འདུག་ཆགས་ཀྱི་རེད་གསུངས་པ་རེད། འོ་ན་ཐབས་དེ་ཇི་ལྟ་བུ་ཉམས་སུ་ལེན་སྙམ་ན། ཐབས་ལམ་དྲི་མ་མེད་པ་བསྒོམས་པས་རྩ་འཁོར་ལོ་བཞི་བདག་མེད་ཁམས། འདི་ང་ཚོ་རྩ་འཁོར་ལོ་བཞི། སྤྱི་བོ་དུས་གསུམ་གྱི་འཁོར་ལོ། མགྲིན་པ་ལོངས་སྤྱོད་འཁོར་ལོ། སྙིང་ག་ཆོས་ཀྱི་འཁོར་ལོ། ལྟེ་བ་སྤྲུལ་པའི་འཁོར་ལོ། འཁོར་ལོ་བཞི་དེ་དེ་ནི་བཞི། དང་པོ་ཞི་གནས་ཀྱི་དེ་ནི་རྩ་དེ་གི་སྒོམ། རླུང་སྒོམ། ཐིག་ལེ་སྒོམ། དེ་ནི་བདག་མེད་གང་། གང་བས་གནས་སྐབས་དང་མཐར་ཐུག་གི་དེ་ནི་འབྲས་བུ་ཐོབ། དེ་ལ་བརྟེན་པའི་དེ་ནི་བླ་མེད་དེ་ནི་ཕྱག་རྒྱ་ཆེན་པོའི་ངོ་སྤྲོད་བྱས་པ་འདུག་ག་ལ། དེ་ནི་ཐུན་མོང་གི་གཏུམ་མོ་མཆོག་གི་གཏུམ་མོ་ཟེར་དུ་བཟོས་ཡོང་བ་དང་གནས་སྐབས་ཀྱི་ཐིག་ལེ་འབྲས་བུ་ཐོབ། དེ་ལ་ཐབས་མཁས་པའི་གོ་བ་སྟེ། བརྩོན་འགྲུས་དང་སྙིང་རུས་གཉིས་ཀྱིས་ཉམས་སུ་ལེན་པ་ཡིན་ཟེར་བ་དང་། བརྩོན་འགྲུས་དགོས་རེད། སྙིང་རུས་དགོས་རེད། དཀའ་སྤྱད་སྙིང་རུས་ཟེར་བ་དེ་དགོས་རེད། ཉམས་སུ་ལེན་པ་ཡིན་ཟེར། དེ་ལྟ་བུ་ལ་གོང་ནས་དེ་ནི་རྗེ་གོང་མའི་ཞལ་ནས་ཀྱང་། ཐབས་ལམ་དྲི་མ་མེད་པ་བདུད་རྩིའི་ཆུ། ལྕགས་རྣམས་གསེར་དུ་བསྒྱུར་བ་རྩི་ཡི་མཆོག་གསུངས་ཡོད་པ། ཐབས་ལམ་དྲི་མ་མེད་པ་ད་ལྟ་ན་ནཱ་རོ་ཆོས་དྲུག་ཚོ་རྩ་ཆེན་པོ་ཡོང་ཡ་དེ་རྒྱུ་མཚན་འདུག་ཟེར་དུས་ཉམས་ལེན་དུ་ཡག་པོ་གནང་དགོས་རེད་གསུངས་པ་རེད། ང་ཚོ་རྩ་རླུང་སྒོམ་ཡག་དེ་ཉོན་མོངས་དག་པར་བྱེད་པ་དང་ཉོན་མོངས་ཡེ་ཤེས་སུ་རྟོགས་པར་བྱེད་པའི་ཐབས་ལ་ད་ཉམས་ལེན་འདུག་བྱས་ན། དེ་ནི་ཉོན་མོངས་ག་ཚད་ཆེ་བ་ཙམ་གྱིས་དེ་ནི་ཡེ་ཤེས་ངོ་བོ་རྟོགས་ཐུབ་ཡག་ཐབས་ཤེས་འདུག་ཡོད་རེད།